ལགས་སོ། བཀྲ་ཤིས་བདེ་ལེགས། ད་བརྗོད་གཞི་རྗེས་མ་དེ་ཕན་མེད་ཀྱི་ཟིང་འཁྲུག་མ་མང་ལབ་ཡོད། ཕན་པ་མེད་པའི་གི་འཁྲུག་པ་རྒྱག་ཡ། ཕན་པ་མེད་པའི་གི་རྩོད་པ་ཡང་རྩོད་པ་རྒྱབ་བསྡད་ཡ་དེ། ཨ་ནི་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཞུ་ཡ་ཡིན། ད་ག་རེ་ཞུ་གི་ཡོད་ཟེར་ན། དམིགས་བསལ་གྱི་དེའི་ཐོག་ལ་མཚམས་མཚམས་ཕ་མ་དང་སྤུ་གུ་གི་བར་ལ་ཨིན་ཇིའི་སྐད་ལ་མ་སོང་ན་པེ་ཊརན་ལབ་ཡ་ཅིག་ཡོད་རེད་པ། དེ་གོམས་གཤིས་འདྲ་བོ་ཅིག་ཕ་མ་ཁ་ཤས་རྩོད་པ་རྒྱག་ཡ། ག་དུས་ནས་འཁྲུག་པ་རྐྱང་རྐྱང་། གཅིག་གཅིག་ལ་འཁྲུག་པ་རྐྱང་རྐྱང་རྒྱག་ཡ་གོམས་གཤིས། ཁ་ཤས་ཀྱིས་གཅིག་གཅིག་ལ་བཀའ་བཀྱོན་རྐྱང་རྐྱང་བཏང་ཡ་གོམས་གཤིས། ཁ་ཤས་གཅིག་གཅིག་ལ་སྐད་ཆ་རྩ་ནས་མ་བཤད་ཡ་གི་གོམས་གཤིས། གོམས་གཤིས་དེ་འདྲ་ཅིག་ཡོད་རེད། འབྲེལ་ལམ་གྱི་ནང་ལ་ཡ་གོམས་གཤིས་ཅིག་ཡོད་རེད། གོམས་གཤིས་ངན་པ་ཅིག་ད་ཕ་མ་ཁ་ཤས་སྤུ་གུ་ལ་མཉམ་དུ་རྩོད་པ་མང་པོ་ཤོར་བསྡད་ཡོད་རེད། རྩོད་པ་རང་ཤོར་བསྡད་ཡོད། སྐར་མ་གཅིག་ལ་རྩོད་པ་བརྒྱབ། སྐར་མ་གཅིག་ལ་བྱམས་པོ་བྱེད། སྐར་མ་གཅིག་ལ་རྩོད་པ་བརྒྱབ། སྐར་མ་གཅིག་ལ། ཉི་མ་གཅིག་ལ་རྩོད་པ་ཐེངས་མང་པོ། བྱམས་པོ་ཐེངས་མང་པོ། ཡིན་ནའི་རྩོད་པ་ཚང་མ་དེ་འཕྲོ་བརླག་རེད། ག་རེ་ཟེར་ན། རྩོད་པ་གི་རྒྱབ་ཀྱི་རྒྱུ་མཚན་ཅིག་ཡོད་རེད། དཔེར་ན་དཔེ་ཅིག་བཞག་པ་ཡིན་ན། ད་སོ་སོའི་ཉམས་མྱོང་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་སྤུ་གུ་ལ་ཁ་པར་མང་པོ། ཁ་པར་ཐོག་ལ་མང་པོ་མ་བསྡད། དྲ་ལམ་ཐོག་ལ་མང་པོ་མ་བསྡད་ཅེས་ལབ་ཡ་གི་དཔེ་ཅིག་བཞག་པ་ཡིན་ན། ཡང་ན་དྲ་ལམ། དམིགས་བསལ་གྱི་དྲ་ལམ་དེ་འདྲས་ཅིག་ཐོག་ལ་མང་པོ་མ་བསྡད་ལབ་ཡ་གི་དཔེ་ཅིག་བཞག་པ་ཡིན་ན། ག་རེ་ཡིན་ནའི་ཁྱད་པར་མི་འདུག་ད་དེ་རྩོད་པ་དེ་རྫོགས་ཡ་ཡོད་མ་རེད། སྤུ་གུ་སྤུ་གུ་རེད་པ། དེ་འདྲ་ཡིན་དུས་སྒང་ལ་ཆུ་ཚོད་9་པ་ལ་མཚམས་བཞག་ལབ་པ་ཡིན་ན། སྤུ་གུ་གི་ཆུ་ཚོད་9་པ་སླེབས་དུས་སྒང་ལ་ཏག་ཏག་བཞག་གི་མ་རེད། ད་ཁྱོད་ཕ་མ་སྤྲོ་ཐུང་ཐུང་དེ་ནས་ན་9་པ་ལ་བཞག་མི་འདུག་ད་9་དང་སྐར་མ་1་ཟིན་འདུག་ད། ད་9་དང་སྐར་མ་2་ཟིན་འདུག་ཟེར་དུས་སྐར་མ་1་གི་ནང་ལ་སྦོམ་གས་པ་འདྲ་བོ་ཅིག་གི་དཔེ་ཚོར་སྣང་འདྲ་བོ་ཅིག་སླེབས་ནས། དཔེ་ངས་ཀྱི་ང་ལ་བརྩི་བཀུར་བྱས་མ་སོང་བསམ་བསམ་གི་དཔེ་ཁོང་ཁྲོ་ཟ་ནས། ཨ་ནི་ད་9་དང་སྐར་མ་10་ཙམ་སླེབས་དུས་སྒང་ལ་ད་ས་འགུལ་རྒྱག་ལ་བཅུག་ལ་བྱས་ནས་ནང་ལ་ཡ། དེ་འདྲ་བྱས། ཨ་ནི་འཁྲུག་པ་བརྒྱབ། ཨ་ནི་ཁ་པར་འཕྲོག་ཨ་ནི་སྐད་ཆེན་པོ་བརྒྱབ། ཕར་རྩོད་པ་བརྒྱབ། ཚུར་རྩོད་པ་བརྒྱབ། ངུ། དེ་འདྲ་བྱས། ཟིང་འཁྲུག་ཡག་ཐག་ཆོད་ཅིག་བསླངས། དེ་ནས་ཁ་པར་དེ་ལེན། ད་ཡང་སང་ཉིན་ད་ག་རང་རེད། ཡང་སང་ཉིན་ཡང་ཆུ་ཚོད་9་པ་ཅིག་ཡོད་རེད་པ། ཡང་9་པ་དེ་སྒང་ལ་ཕ་མ་གིས་བྱེད་ཡ་ད་ག་རང་རེད། སྤུ་གུ་གིས་བྱེད་ཡ་ད་ག་རང་རེད། ད་ཁོ་གནངས་ཉིན་ཀ་ད་ག་རང་རེད། བདུན་ཕྲག་རྗེས་མ་ད་ག་རང་རེད། དེ་འདྲ་ཡིན་དུས་སྒང་ལ་ཁ་པར་དང་ཆུ་ཚོད་9་པ་གི་རྙོག་དྲ་དེ་ཉི་མ་རེ་རེ་གི་རྩོད་གཞི། ཉི་མ་རེ་རེ་གི་འཁྲུག་པ། བདུན་ཕྲག་རེ་ལ་དེ་འདྲ་ཐེངས་མང་པོ། ཟླ་བ་རེ་ལ་ད་གྲངས་མེད། ཨོ་དེ་འདྲ་ཆགས་འགྲོ་གི་རེད་པ། དེ་ཡིན་དུས་སྒང་ལ་འཁྲུག་པ་གཅིག་བརྒྱབ་དུས་སྒང་ལ་དེ་བརྒྱབ་པའི་གོ་འདྲ་བོ་ཅིག་ཆོད་གི་མི་འདུག་པ། མ་འོངས་པ་ལ་མི་བརྒྱབ་ཡ་གི་ཕན་ཐོགས་མི་འདུག་པ། ད་འཁྲུག་པ་ཅིག་བརྒྱབ་ན། ངས་རྩེད་མོ་ལབ་པ། འཁྲུག་པ་ཅིག་བརྒྱབ་ན། ཕ་མ་དང་སྤུ་གུ་གཉིས་བར་འཁྲུག་པ་ཅིག་ཤོར་ན། འཁྲུག་པ་ཤོར་ཡ་དེ་གི་ཕན་ཐོགས་ཡོད་མཁན་གྱི་འཁྲུག་པ་ཅིག་ཤོར་ན། ད་ག་རེ་ཡིན་ནའི་ཁོ་ཅིག་སྒྲིག་ཁྲིམས་འདྲ་བོ་ཅིག་ནས་བཟོས། ཕ་མ་གཅིག་གིས་ཕན་ཚུན་གྱི་སྐྱོན། སོ་སོ་གི་ཕ་མ་གི་སྐྱོན་ཡོད་ན་སྐྱོན་དེ་ངོ་ཤེས་པ་བྱེད། བྱིས་པ་གི་སྐྱོན་ཡོད་ན་བྱིས་པས་ངོ་ཤེས་པ་བྱེད། ཡང་ན་བྱིས་པའི་སྐྱོན་ཡོད་ན་ཕ་མ་གིས་གོ་བརྡ་འཕྲོད་པའི་ཐོག་ནས་བྱིས་པ་ལ་ངོ་སྤྲོད་ཅིག་བྱེད་ཐུབ་པ་ཅིག་བྱེད། ཨ་ནི་སྒྲིག་ཁྲིམས་སྐད་ཆ་བཤད་པའི་ཐོག་ནས་སྒྲིག་ཁྲིམས་གསར་བ་ཅིག་བཟོས། དེ་འདྲ་བཟོས་པ་ཡིན་ན་ཨ་ནི་འཇམ་ཐིང་ངེ་རེད། ད་སོ་སོ་དེ་ལ་དུས་ཚོད་བཏང་དགོས་ཀྱི་འདུག་དཔེར་ན་ང་ཚོ་ནང་འདྲ་བོ་ཅིག་ཡིན་ན། ཆུ་ཚོད་9་པ་དེ་གི་སྐད་ཆ་ལབ་ཡ་དེ་སོ་སོ་གཅིག་སོ་སོ་དང་འབྲེལ་བ་ཆགས་ཀྱི་ཡོད་རེད། ང་ཚོ་གཟའ་ཟླ་བ་ནས་པ་སངས་བར་དུ་ལ་དགོང་དག་ཆུ་ཚོད་9་དང་ཕྱེད་ཀ་ལ་ནང་གི་དྲ་ལམ་ཚང་མ་ཆད་འགྲོ་གི་ཡོད་རེད། དྲ་ལམ་བཅད་བཞག་གི་ཡོད། ད་དེ་སྔོན་མ་བཅད་ཀྱི་ཡོད་མ་རེད། ད་མ་བཅད་དུས་སྒང་ལ་ད་ག་རང་རེད། རྩོད་པ་དེ་འདྲ་ཤོར་འདུག་ཆུ་ཚོད་9་ལ་བཞག་དགོས་རེད་ལབ་ཡ་དང་9་དང་ཕྱེད་ཀ་ལ་བཞག་དགོས་རེད་ལབ་རྩོད་པ་ཤོར་འདུག་ཨ་ནི་ད་རྩོད་པ་ཡང་ཡང་རྒྱབ་དེ་ནས་ཆོ་མི་འདུག་བསམ། དེ་ནས་དངོས་གནས་དྲང་གནས་ཀྱི་ང་ཚོ་རྩོད་པ་ཏོག་ཙམ་ཅིག་ཤོར་ཚར་བ་རེད་ད། ད་མ་ཤོར་བ་གན་ཡིན་ན་ངས་ཕ་མ་གཞན་དག་ལ་བ་ཁྱོད་རང་རྩོད་པ་མང་པོ་མ་རྒྱབ། དེ་དྲ་ལམ་དེ། དྲ་ལམ་གྱི་དེ་ང་ཚོ་དེ་ལ་ཨེབ་ལབ་རོ། ཨེབ། ཨིན་ཊར་ནེཊ་ཨེབ་མེད་པ་བཟོས་ཀྱི་འདུག་དེ་བྱས་དང་ཡག་པོ་འདུག་ཟེར་ལབ་ཡིན། ཕ་མ་དེ་ཚོ་གིས་དོ་སྣང་རོགས་ཞེ་དྲག་སྤྲད་ཀྱི་མི་འདུག་ཨ་ནི་ཁོ་ཚོ་རྩོད་པ་རྒྱབ་སྡོད་ཀྱི་འདུག་མུ་མཐུད་ནས། ཨ་ནི་ངེད་ཚོ་ནང་ལ་དྲ་ལམ་དེ་བཟོས་ནས་ཕྱིན་དུས་དེ་རྩོད་པ་དེ་གཅིག་ག་མི་འདུག་མེད་པ་ཆགས་སོང་། རྩོད་པ་གཞན་དག་དེ་ཡང་ཡོང་གི་ཡོང་བསྡད་ཀྱི་རེད་པ། མ་གཏོགས་ཅིག་དེའི་རྙོག་དྲ་དེ་མི་འདུག་གོ། དེ་འདྲ་ཡིན་དུས་སྒང་ལ་ད་དོན་དག་རྡོག་རྡོག་ལ་ག་རེ་ཞུ་གི་ཡོད་ཟེར་ན། རྩོད་གཞི་གཅིག་པ་གི་ཐོག་ལ་རྩོད་པ་མུ་མཐུད་ནས་ཡང་ཡང་རྒྱབ་བསྡད་ཡ་དེ་གོམས་གཤིས་ངན་པ་ཅིག་རེད་ཞུ་ཡ་ཡིན། ད་རྡོག་རྡོག་ཕ་མ་གི་དེ་གལ་ཆེ་ཤོས་དེ་ཕ་མས་དེ་མགོ་ཚོས་དགོས་པ་དེ་གལ་ཆེན་པོ་རེད་འདུག་ང་ཚོས་རྩོད་པ་རྒྱག་ཡ་གི་རྩོད་གཞི་འདྲ་བོ་དེ་དེ་འདྲས་ཞིག་རེད་འདུག་རྒྱབ་ཡ་ནི་ད་མུ་མཐུད་ནས་དེ་འདྲ་ཐེངས་མང་པོ་ཞིག་རྒྱབ་དགོས་ཀྱི་འདུག་དེ་ལ་ད་ཅིག་ཐབས་ལམ་ཅིག་དགོས་ཀྱི་འདུག་བ། དེ་རྩོད་པ་མི་རྒྱབ་ཡ་གི་ཐབས་ལམ། རྩོད་གཞི་དེའི་ཐོག་ལ་རྩོད་གཞི་དེ་ལ་འགྱུར་བ་གཏང་དགོས་པའི་ཐབས་ལམ། ཐབས་ལམ་དེ་ག་རེ་རེད། འོ་དེ་ཐབས་ལམ་དེ་ཡིན་གཅིག་མིན་གཅིག་ངེས་པར་དུ་ཐབས་ལམ་དེ་འཚོལ་ནས། ཨ་ནི་ཐབས་ལམ་དེ་གྲོས་བསྡུར་བྱས་ནས། སྒྲིག་ཁྲིམས་ཅིག་བཟོས་ནས། ཐབས་ཤེས་ཅིག་བྱས་ནས། ཐབས་ལམ་དེ་སྒང་ལ་གནད་འཁེལ་བ་ཅིག་ཨ་ནི་གནད་འཁེལ་ཚར་དུས་སྒང་ལ་ཐག་གཅོད་ཅིག་བྱུང་ནས་ཕ་མ་གིས་དེ་བྱེད་ཆོག་གི་རེད་ད། དཔེར་ན་ཆ་བཞག་ན་འཁྲུག་གཞི་ག་རེ་ཡིན་པ་ཆ་བཞག་ན་ད་ངས་ཧ་གོ་གི་མི་འདུག་རེད་བ། འཁྲུག་གཞི་ཆ་བཞག་ན་ཕ་མ་གིས་འོ་ད་རྩ་བ་ཉིད་ནས་བྱེད་ཆོག་གི་མེད། དེ་ང་རྩ་བ་ཉིད་ནས་དགའ་གི་མེད། སྤྱོད་ལམ་ཡག་པོ་མ་རེད། སྒྲིག་ཁྲིམས་ཡག་པོ་མ་རེད། དེ་ཉན་གི་མ་རེད། རུང་གི་མ་རེད། བཟང་སྤྱོད་མ་རེད། དེ་བྱེད་ཆོག་གི་མེད། སྤྱོད་ལམ་དེ་བྱེད་ཆོག་གི་མེད་ཅིག་ལབ་པ་ཡིན་ན་སྤུ་གུ་ལ། ད་དངོས་གནས་དྲང་གནས་ཅིག་ལབ་པ་ཡིན་ན་ཕ་མ་གིས་སོ་སོའི་སྤྱོད་ལམ་དེ་ནས་མ་བྱེད་པ་བྱེད། སྤུ་གུ་ལ་ག་དུས་ཡིན་ན་སྤུ་གུ་གི་ཚོར་སྣང་ལ་ཕ་མ་དེ་གི་སྤྱོད་ལམ་དེ་འདྲ་བྱས་པ་ཡིན་ན་100%ཐམ་པ་ངོས་ལེན་ཡོད་མ་རེད། ཐར་ས་ཡོད་མ་རེད་བསམ་བསམ་ཅིག་ཁོ་ཚོའི་གི་ཚོར་སྣང་ལ་ཤུགས་ཆེན་པོ་ཞིག་སླེབས་དགོས་པ་དེ་གལ་ཆེན་པོ་ཆགས་དགོས་རེད། དེ་རེད་མ་གཏོགས་ཅིག་གིས་ཨོ་ཕ་མ་དེ་གིས་དེ་ལབ་ད་ལབ་རེད་དེ། ཕ་མ་དེ་ད་སླ་བོ་རེད་དེ། ངེད་ཀྱིས་འཛུམ་ཏོག་ཙམ་ཅིག་བསྟན་ན་ཁོ་ཚོ་ཞུ་འགྲོ་གི་རེད། དཔེ་ལེགས་ཏོག་ཙམ་ཅིག་བཤད་ན་ཁོ་ཚོ་ཞུ་འགྲོ་གི་རེད། སྐད་ཆེན་པོ་ཅིག་ངར་ཆེན་པོ་ཅིག་བྱས་ན་ཁོང་ཚོ་ཞེད་ཀྱི་རེད། ཁོང་ཚོ་ལ་འགྱུར་བ་བཏང་ཆོག་ཆོག་རེད། ཁོ་རང་ཚོ་ཡང་དེ་བྱེད་ཀྱི་མ་རེད། ཨ་ནི་དེ་འདྲའི་བསམ་བློ་སྤུ་གུ་ལ་གདེང་ཚོད་དེ་འདྲ་ཅིག་སླེབས་པ་ཡིན་ན། ད་ཕ་མ་ཤོར་ཡ་རེད་བ། སྒྲིག་ཁྲིམས་ལ་ནུས་པ་ཡོད་མ་རེད། བརྟན་པོ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ། ཨ་ནི་རྩོད་གཞི་དེ་མུ་མཐུད་ནས་རྩོད་པ་ཡང་ཡང་བརྒྱབ་བསྡད་པ་ཆགས་བསྡད་ཀྱི་རེད། དེ་འདྲ་ཡིན་དུས་སྒང་ལ་ངེས་པར་དུ་རྩོད་གཞི་དེའི་ཐོག་ལ་བསམ་བློ་ཡག་པོ་ཞིག་བཏང་ནས་ངོ་ཤེས་ནས་རྩོད་གཞི་དེ་འགྱུར་བ་བཏང་ནས། ཨ་ནི་འགྱུར་བ་བཏང་བའི་ཐོག་ལ་བརྟན་པོ་བྱས་ནས་བསྡད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་སྒང་ལ་དོན་དག་རྡོག་རྡོག་ལ། རྩོད་པ་ཡང་ཡང་རྒྱག་བསྡད་ཀྱི་རྩོད་གཞི་དེ་གོམས་གཤིས་ལ་མ་འགྲོ་བ་བྱས་ནས་འགྱུར་བ་བཏང་ཡ་དེ་གལ་ཆེན་པོ་རེད། རྩོད་པ་ཅིག་ཤོར་བ་ཡིན་ན་ཤོར་བ་དེ་འཕྲོ་བརླག་མ་འགྲོ་བ་ནས། རྩོད་པ་ཤོར་བ་དེ་འཕྲོ་བརླག་མ་འགྲོ་ལབ་ན་ག་རེ་ཟེར། འཁྲུག་པ་ཤོར་ན་འཁྲུག་པ་དེ་འཕྲོ་བརླག་མ་འགྲོ་བ་བྱས་ལབ་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། རྗེས་མ་དེ་སྐོར་ལ་འཁྲུག་པ་ཡང་བསྐྱར་རྒྱག་མ་དགོས་པ་བྱས། ད་རྩོད་པ་ཤོར་གི་རེད། ཡིན་ནའི་མུ་མཐུད་ནས་ད་རང་གི་ཐོག་ལ་རྩོད་པ་ཡང་ཡང་རྒྱག་མ་དགོས་པ་དེ་ཐབས་ཤེས་བྱེད་ཡ་དེ་ཕ་མའི་གི་ལས་འགན་ཅིག་ཆགས་ཀྱི་ཡོད་རེད། སྤུ་གུ་མཉམ་དུ་འབྲེལ་ལམ་བྱས། སྐད་ཆ་བཤད། ཨ་ནི་གོམས་གཤིས་འགྱུར་བ་བཏང་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་ཟེར་འོ་དེ་ཞུ་ཡ་ཡིན།